བ་ནི། མྱ་ངན་ཚོགས་ཀྱི་ངོ་བོ་ནི། སྐྱོབ་པ་དང་སྐྱོབ་པ་མ་ཞིག་དམ་པའི་ཆོས་ནི་སྟོན་མཛད་པའི་གཽ་ཏམ་དེ་ལ་ཕྱག་འཚལ་ལོ་ཞུས་ཏེ་ནི། དེ་རིང་ད་ངས་ནི་ད་ས་ནི་བི་ཌིའོ་བ་ནི་འགོ་འཛུགས་ཆོད། ད་དེ་རིང་ངས་ནི་ང་དང་བི་ཌིའོ་དེ་ནང་ད་དང་པོ་ཐོག་མར་ང་དང་ལ་དྭགས་སུ་ན་ཡོད་ཀྱི་ནི་ཆོས་གྲོགས་ཡོངས་ཚང་མ་ལ་ནི། ཨ་ནི་ལོ་སོ་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཅེས་ཤིག་དང་། དེ་ནས་ལོ་སོ་མ་ཟེར་མཁན་པོ་ང་དང་བེ་ཙམ་ཞིག་དེ་ནས་ནི་ལོ་སོ་མ་ཟེར་མཁན་པོ་ནི་ང་དེ་བེ་ཙམ་ཞིག་དེ་ནས་འགལ་ཆེན་མོ་ཞིག་དེ་ནས་སྐྱོ་ད་རྒྱག་ཟེར་མཁན་པོ་ཧ་ལ་ལས། ཡང་ན་ལོ་སོ་མ་ཡང་ན་ལོ་ཡང་ནི་དུས་ཡང་ན་ག་ཟུག་ཞིག་ན་མི་འདུག་ཉི་མ་ཟེར་ན་མི་འདུག་སྐར་མ་ཟེར་ན་མི་འདུག་ཨ་ནི་ང་དང་འགོ་འཛུགས་སོ་མ་ཞིག་ཆོ་ཅེས་པོ་ལ། ཨ་ནི་ད་དེ་ལ་ཅི་དང་ལོ་ལ་སྦྱར་ཏེ་པ་སང་ལོ་སོ་མ། དུས་ལ་སྦྱར་ཏེ་དུས་སོ་མ། ཨོ་སོང་པ་སང་། ད་དེ་ཟུག་ཞིག་ལ་ང་དང་ཨ་ནི་དེ་རིང་ངས་འགྲེལ་བཤད་ཞུ་ཅེས་ཟེར་ན་ལ། ལོ་གསར་ཟེར་མཁན་པོ། ཨོ་སོང་པ་སང་། ལོ་རྙིང་པ་ཟེར་མཁན་པོ་ན་ང་དང་ཅེ་བུད་མཁན་ཚང་མ་བུད་ཚར་ཏེ་ནོག་ཡག་པོ་བྱུང་སོང་ན་ང་དང་དགའ་བ་སྒོམ་ཅེས་དང་། ད་དེ་བོ་ལ་མ་འགྲིག་པ་བྱུང་སོང་ན་ང་དང་དེ་ལ་དེ་ནས་ཨ་ནི་ད་དངོས་གནས་དྲང་གནས། ཨོ་ད་དངོས་གནས་དྲང་གནས་སེམས་ང་དང་ཅི་ཞིག་འདི་ཚོ་ལ་ཡང་ཕྱིན་ཆད་ས་དེ་ཟུག་གི་ང་དང་ཨ་ནི། ཨོ་ཡང་ངན་པ་སོང་མཁན་པོ་ཕྱིན་ཆད་ལ་མི་ཡོང་ཅེས། ཨོ་ང་དང་ཨ་ནི་ལོ་སོ་མ་འདི་ནང་ལ་ང་དང་འགོ་བཙུགས་དགོས་ཟེར་གྱི་ཧ་ལ། སོང་པ་སང་། ཨ་ནི་ང་དང་ནམ་རྒྱུན་ནས་ལ་དྭགས་སུ་ན་ཡོད་ཅེས་ལ། ཡོང་ངན་རྒྱབ་ཏུ་སྐྱོར་ལོ་བཟང་མདུན་དུ་ལེན་ནས། ཨ་ནི་ང་དང་སྨོན་ལམ་ཞུ་བ་ནང་བཞིན་གྱི། ད་ང་དང་གི་གཙོ་བོ་དེ་དེ་རིང་ངས་ལོ་གསར་ཟེར་མཁན་པོ་ང་དང་ཙམ་ཞིག་གི་ནས་གལ་ཆེན་མོ་ཡིན་མིན། ཨ་ནི་ལོ་གསར་ཟེར་མཁན་པོ་ནི་ང་དང་ནི་ཀུན་སློང་ཁུར་ལུགས་ཁུར་སྟངས་པོ་ག་ཚོད་དགོས་ས་ན་དགོས་ས་མ་ནོག་ཟེར་མཁན་པོ། སོང་པ་སང་ངས་དེ་བོ་དམིགས་བསལ་གྱི་ནི་ཅིག་མདོར་བསྡུས་ཤིག་གི་ནི་ཞུ་ངན་གྱི་འགྲོ། མང་པོ་ཞུ་ན་ང་དང་ནི་བི་ཌིའོ་གཞུག་མོ་ཆ་ཅེས་དང་དེ་ནི་ཚང་མ་ལ་ཉན་གསན་མཁན་ཚང་མ་ལ་ནི་བདེན་པ་རང་ཨ་ནི་ཏག་ཏག་ཅིག་འདུག་མ་ནོག་བསམ་མ་རག་སོང་པ་སང་། ལོ་སོ་མ་ཟེར་མཁན་པོ་གི་དེ་ནང་ད་ང་དང་ཅི་ཞིག་ན་ནི་ཡང་། བུད་ཚར་མཁན་ལོ་ཡ་ནི་བསམ་པ་ན་བུད་ཚར་མཁན་ཡ་ནི་མ་འགྲིག་པ་ཞིག་སོང་ཟེར་ན་གཅིག་སོང་ཟེར་ན་ད་ཁ་ཚ་མ་ཚང་བུད་ཚར་མཁན་ཅིག་ཚང་མ་ཡང་དེ་བོ་ང་དང་བསམ་བློ་མ་ས་ལ་སོ་མ་ཟེར་ཅིག་པོ་ན་ཡང་མ་འདྲ་བ་ཅིག་ཅོག་ཟེར་དེ་རྡོག་རྡོག་ཅིག་གི་དེ་ན་ད་ང་དང་ནི་ཆག་ལས་བག་ལས་ཅིག་བཏབ་ན་ཡང་དང་ཅི་ཅིག་ཁུར་ན་ཡང་སོ་མ་ཅིག་ང་དང་ཡང་ཨིང་ལིཤ་ན་ཞུ་ན་ཨའི་ཌི་ཡ། ནིའུ་ཨའི་ཌི་ཡ་ཟེར་མི་ར། ནིའུ་ཨའི་ཌི་ཡ། སོང་པ་སང་འོ་ཟུག་གི་པ་ཨ་ནི་མ་ཨ་ནི་ཀུན་སློང་ཚང་མ་མ་ནི་མ་འདྲ་སོ་མ་ཞིག་ཁུར་དགོས་ཟེར་ཀྱང་། ད་ང་དང་ཨ་ནི་ལོ་སྔན་མའི་ན་ང་དེ་སེམས་ད་པ་ག་ཟུག་ཞིག་ཡིན་ན་ཡང་ང་ཚོ་བསམ་བློ་ཀུན་སློང་ཁུར་སྟངས་ག་ཟུག་ཞིག་ཡིན་ན་ཡང་མ་འགྲིག་པ་ཅིག་སོང་སྟེ་ཡོད་ན་ལོ་འདིའི་ནང་ལ་ཡང་ཅེན་ཇི་བྱོས་ཏེ་ཡང་ན་ཨིང་ལིཤ་ནང་ང་དང་ཅེན་ཇི་ཟེར་མི་ར། ཨོ་ད་ཅེན་ཇི་བྱོས་ཏེ་ཡང་པ། ཙམ་ངན་ཐུབ་ཅིག་ང་དང་བཟང་པོ་ཅིག་ཐུབ་ཅེས། བཟང་པོ་བཅོས་ན་དེ་ལ་ཅིག་བྱ་བ་ཨ་ནི་བསམ་བློ་བཟང་པོ་ཁུར་ན་ཨ་ནི་འབྲས་བུ་བཟང་པོ་མིན་ན་ནོག་ཧ་ལ་ལས་སོང་པ་སང་། དེ་དང་དེ་བཞིན་དུ་འོ་དུ་ཞིག་ང་དང་ཨ་ནི་ཁུར་དགོས་ཤེས་པོ་ཧ་ཅང་གལ་ཆེན་མོ་ཡིན་ཀྱང་དེ་ནས་ང་དང་ལོ་སོ་མའི་ནང་ཨ་ནི་ནམ་རྒྱུན་ཅི་ཡོང་ལོག་ད་ང་དང་རང་ལ་དྭགས་སུ་ནང་དཔེ་བཞག་པ་ད་ན་ཅི་ཞིག་ཡིན་ན་ད་ང་དང་ཨ་ནི་ལོ་ཏོག་སོ་ཅེས་དང་། དེ་ནས་ང་དང་ཨ་ནི་ད་ང་དང་སྲུང་མ་བཙུགས་ཨ་ནི་སོ་ཅེས་དང་། དེ་ནས་ང་དང་ཅི་ཞིག་ཡིན་ན་ང་དང་དགོན་པ་ཚང་མ་ཨ་ནི་མཇལ་ཅེས་དང་། ཨ་ནི་ཚེས་པ་15་འོང་ལ་ཨ་ལ་ལས་ང་དང་ཨ་ནི་དགུ་ཐུག་གི་ཉིན་མོ་ལ་ང་དང་ཨ་ནི་ནང་ཚང་སྐོར་ར་འཛོམས་ཏེ་ང་དང་ཨ་ནི་དགུ་ཐུག་འདོན་ཅེས་ཨ་ནི་དུས་ཚོད་པོ་ད་དེ་རིང་གི་དེ་ན་ཨ་ནི་ཚེས་པ་9་སྐྱོད་པ་སང་ང་དང་ཚང་མ་དགུ་ཐུག་འདོན་ཅེས་ལྟད་མོ་ཐེབས་དང་ཨ་ལ་སོང་པ་སང་དེ་ནང་ལ་ང་དང་ནང་ཚང་སོ་སོ་ན་དེ་ནས་ང་དང་ཨ་ནི་བག་ཟན་འདི་རིལ་བཅོས་ཏེ་བག་ཟན་ནང་ལོ་ཨ་ནི་མི་འདྲ་མི་འདྲ་ཨ་ནི་སྐར་མ་དང་ཉི་མ་དང་ཟླ་བ་དང་ད་དེ་ནང་ལ་ཨ་ནི་ད་ང་དང་གི་གཡུ་དང་བྱུ་རུ་དང་མུ་ཏིག་དང་སོ་ལ་དང་མི་འདྲ་མི་འདྲ་ཨ་ནི་བཏུམས་སེ། ཨ་ནི་འཐུང་ཅེས་སི་ང་དང་ལུགས་སྲོལ་ཞིག་ཡོད་དོ་ང་ལ། དེ་ནས་ལོ་དེའི་ནང་ལ་ནི་དེ་བོ་གལ་ཏེ་ན་ནང་ཚང་ནས་མི་ཙམ་ཞིག་ཡོད་ན་དེ་ན་ང་དང་འོ་ནོ། ཨོ་ཀ་བ་ལ་ག་ཚོད་ཞིག་ཐེབས་ན་ལོ་དེ་ནང་འོ་ཚོད་ཞིག་ང་དང་ཨ་ནི་འགྱུར་བ་ནོ་འོ་ག་ཚོད་ཞིག་ད་སོང་པ་སང་ང་དང་ཡིན་པས་ནས་བྱུ་རུ་ཐུབ་མཁན་ཅིག་ན་ཁོ་མ་ནི་མང་པོ་ད་ཁོ་མ་ཕྱུག་པོ་དགོས་ཅེས་དང་། གསེར་ཐུབ་མཁན་ཅིག་ན་ཁོ་མ་ནི་ཡི་ཟུག་མི་ཡི་ཟུག་ཅིག་ཅི་འདུག་ཟེར་མཁན་ནང་ང་དང་ཟླ་བ་ཐུབ་ན་ཁོ་ནི་རང་རང་བཞིན་གྱི་ད་ཁོ་རང་ཟླ་བའི་ཡི་ཟུག་ཞིག་དང་སོ་ལ་ཐུབ་ན་ཁོ་སེམས་ནག་པོ་འདུག་ཟེར་མཁན་ནང་། དེ་ཟུག་དེ་ཟུག་ང་དང་ཨ་ནི་དགུ་ཐུག་འདོན་ན་ཅིག་པ་ན་འོ་དེ་ཡི་ཟུག་ཟེར་ནི་ཡུ་ཅེས་སི་ལུགས་སྲོལ་ཞིག་ཡོང་འདུག་ཨ་ལེ། སོང་པ་སང་ད་དེ་དང་དེ་བཞིན་ང་དང་ཡི་ཟུག་གི་འོ་ཟུག་ཞིག་ཡོང་ཅིག་པ་དེ་ན་དེ་བཞིན་ང་དང་ཨ་ནི་ཀུན་སློང་གལ་ཏེ་ང་དང་མ་འགྲིག་པ་ཅིག་དེ་ཙམ་ན་ཡོང་བ་ན་ག་ཏོ་ཡང་དེ་ལ་བབ་ང་དང་ཨ་ནི་ཡང་ག་ཟུག་ཞིག་ང་དང་དེ་བབ་ང་དང་བསམ་པ་ག་ཟུག་ཞིག་ག་ལ་བཅོ་དགོས་སོགས་ཟེར་མཁན། ཧ་ལ་ཡག་པོ་ཡོང་བ་ན་ང་དང་རྗེས་སུ་ཡི་རང་བཅོ་ཅེས་པ་ཡང་དེ་ལ་དེ་ང་དང་ཡང་ང་དང་འོ་ཧོ་ད་ང་དྲག་པོ་ཅིག་འདུག་ཡང་དེ་མ་ཡིན་པ་ཨོ་ཨི་ལོ་ན་ངེད་རང་ཡང་ཙམ་ཞིག་ག་ལ་ཞིག་ཡིན་ཟེར་གྱི་ཧ་ལ་འོ་ཚུ་ལོ་ན་གཅིག་པོ་ན་ད་དེ་ནས་ཕར་ང་དང་ཅི་ཚང་མ་ཡིན་ད་བསམ་བློ་བསྐུར་སྟངས་དང་ཅི་ཚང་མ་ང་དང་ཨ་ནི་འགོ་འཛུགས་ཚུགས་པ་སྐྱོ་ད་གྱི་ཧ་ལ་རེད། སོང་པ་སང་འགོ་ཐུག་གི་ཐོག་ལ་མདོར་བསྡུས་ཤིག་ཞུ་ན་འོ་ཚུ་ཞིག་ཡིན་པ་ལ་ང་དང་ཚང་མ་མཁྱེན་ན་ནོག་སོང་པ་སང་དེ་བོ་གི་ད་ང་དང་ནང་ཚང་མི་ཚང་མས་པེ་ཨེ་ཚུགས་མིན་ག་ང་དང་ཕིང་ཅེས་ལུགས་སྲོལ་གྱི་དོན་ནོ། ཐག་རིང་གི་ན་འདུག་སེ་ཡོད་ན་ཡང་ཁོའི་མིང་ག་ཕིང་ཅེས་ཤིག་ཨོ་ང་དང་ཉིན་མོ་ཞིག་ན་ང་དང་ནང་པ་ནས་ཀྱང་ཉེ་འཁོར་ཅིག་ཡོད་ན་དེ་ནི་ཐུང་ས་ལ་མེད་ན་ཨོ་དེ་ཚབ་ཕིང་ཅེས་ཤིག་ ཡོང་འདུག་རེད། ལུགས་སྲོལ་ཞིག་ཏོག་ཙམ་སོང་པ་སང་། དེ་འདི་མ་རང་ངོ་སྟོད་ཚང་མ་འོ་ཙུག་ང་དེ་ལྟོས་ཁེ་དེ་ན་ང་དེ་ཡང་རྟགས་རྟེན་འབྲེལ་ཅིག་རྒྱ་གར་ལ་འགོ་ཚུགས་པ་ཁེ་དེ་ན། དེ་ནས་དེ་དང་དེ་བཞིན་དུ། དེ་ནས་ང་དང་ཚེས་པ་15འི་ནང་ལོགས་དེ་ནས་ང་དང་ཨ་ནི་ད་དགོན་པ་མཇལ་ལ་སྐྱོད་དེ་ང་ནི་ང་དང་ང་ཆུ་ཚོད་5པ་རི་ག་སྐྱོད་དོ་ལེ་ལངས་བཞེངས་ཟེར་ན། དེ་ནས་རང་ཉེ་འཁོར་རང་དེ་དགོན་པ་རྙིང་པ་ཅི་ཞིག་ཡིན་ན་ད་དངོས་གནས་དྲང་གནས་དྲག་པོ་དྲག་པོ་ཚང་མ་མཇལ་ཅེས་སི་ལུགས་སྲོལ་ཞིག་ཡོང་ཧ་ལ་ལ་སོང་པ་སང་། ད་དེ་བོ་ཅི་ནོག་ཟེར་ན་ང་དང་ཨ་ནི་ལོ་འདིའི་ནང་ལོགས་ང་དང་ཨ་ནི་རྐྱེན་ངན་བར་ཆད་མི་ཡོང་ཅེས། བྱ་བ་ལམ་འགྲོ་རྒྱུག་ཅེས། ཕྱག་ལས་ཤིག་མཛད་དེ་ན་སློབ་སྦྱོང་ཅིག་མཛད་དེ་ན། དེ་ནས་ཡང་ཅི་ཞིག་ཨ་ནི་བྱ་བ་ག་ཟུག་ཞིག་མཛད་དེ་ན། དེ་ནས་ང་དང་དེ་བོ་དང་སེ་ང་དང་དེ་ལ་སེ་ང་དང་སྲུང་མ་གསོལ་ཅེས། ད་ལྕོག་སྤར་ཅེས། ཨ་ནི་བསང་བཏང་ཅེས། ཨ་ནི་དེ་དང་དེ་བཞིན་དུ་ཨ་ནི་མི་སྐྱོ་བོ་ལ་ང་དང་སྦྱིན་པ་བཏང་ཅེས། འོ་ད་འདི་ན་ཚེས་པ་15འི་ནང་ལ་ང་དང་ཨ་ནི་མཛད་ཅེས་སི་ལུགས་སྲོལ་ཡོང་འདུག་ག་ལ་ལེ། སོང་པ་ད་ལྟོས་ང་དང་ཡང་རྟགས་རྟེན་འབྲེལ་ཡང་གཉིས་པ་ཨ་ནི་ད་ཡང་ཧ་མ་གོ་མཁན་ངོ་ལ་ཡང་དེ་ཅིག་གི་འདུག་ཡང་དེ་ཅིག་གི་ནི་ཞུས་ཟིན་ཏེ་ང་དང་ང་འདྲ་བ་ཡང་ཅིག་ཅིག་ཡོང་སྲིད་ད་ནོག་ད་ཡང་ང་དང་ད་ཨ་ནི་རྒན་པ་ཚང་མ་ད་ཞུ་དགོས་ཤེས་མེད་ཀྱག་ག་ལ། ང་དང་ཨ་ཕ་ལེ་དང་ཨ་མ་ལེ་འོང་དང་དེ་ནི་ང་དང་ང་རང་ཐོག་ཨ་ནི་ལོ་རྒན་པ་ཚང་མ་ལ་ཞུ་དགོས་ཤེས་མེད་ཀྱག་ང་དང་ང་འདྲ་བ་ཆུང་ཆུང་ཁ་ཅིག་ག་ཡང་དེ་ནས་མ་ཤེས་མཁན་ཡོང་སྲིད་ལ། དང་དེ་ནས་ད་ང་དང་ལ་དྭགས་ལོ་གསར་ཟེར་མཁན་ནོ་ག་ཟུག་ཞིག་བརྩི་དགོས་ཤེས་ཟེར་ནས་རེམ་མཁན་ནོ་ད་དེ་སེམས་མེད་ན་ཏན་ཏན་ཉོ་འགྲོ་བསམ་པ་རག་སོང་པ་སང་ད་ང་དང་འོ་དུ་ལོ་གསར་བ་ཁེ་ཏེ་ནོ་དུ་བརྩི་དགོས་ཟེར་རྒྱ་གར་ལ། སོང་པ་སང་དེ་ནས་ང་དང་ཨ་ནི་ཚེས་པ་1ཁོ་ལ་ང་དང་ཕྱག་འགུག་ཅེས། ཨ་ནི་ང་དང་ཨ་ནི་ཉིན་རྒྱུན་ཡིན་ན་མི་འདུག་དེ་ནས་ང་དང་ཁྱིམ་མཚེས་ཟེར་ན་མི་འདུག་དེ་ནས་ལོ་སོ་མ་བཀྲ་ཤིས་བདེ་ལེགས་ཇུ་ལེ་ཟེར་ཅེས་མ་འོང་ཟེར་ཅེས་དང་། དེ་ནས་ཨ་ནི་ཡ་ནི་ང་དང་ཨ་ནི་ཡར་བཀུར་ཅེས་དང་མི་ན་མི་ལ་ཡོང་དོ་ལེ། དེ་ནས་ང་དང་ཁ་ཅིག་དེ་ནས་ཕྲུ་གུ་ཆུང་ཆུང་ང་དང་ངན་ནི་བི་པ་ཨ་ནི་ཡང་ངན་པ་ཡང་དང་ངན་པ་བྱུང་གོ་སྐད་ནང་བ་ཨ་ནི་ང་དང་ཨ་ནི་ལ་དྭགས་ཨིན་ཇི་ནང་ན་གིཕ་ཕྲུ་གུ་ཆུང་ན་གིཕ་བཏང་ཅེས་དང་ང་ཚོ་ཡོང་རོགས་པ་ད་ང་དང་སུ་ཇག་དོན་ཟེར་རེད། དེ་ནས་དངུལ་པེ་ནེ་རེ་བསྐུར་ཅེས་དང་དེ་མི་འདྲ་མི་འདྲ་ཡོང་དོ་ལུགས་སྲོལ་རེད། ཚེས་པ་ཨ་ནི་གཅིག་གི་ནང་ང་དང་ཚེས་པ་1ནས་གསུམ་བར་དུ་ང་དང་ཕྱག་འགུག་ཅེས། ད་དེ་ནས་ད་ཐ་མ་དེ་ནས་ང་དང་ལོ་གསར་བའི་གི་དེ་ནས་ད་རྟགས་རྟེན་འབྲེལ་བ་ཚང་མ་འགྲིག་ཚར་དེ་ན་དེ་ནས་ང་དང་ཨ་ནི་ད་ཅི་ཞིག་གི་ན་ད་ང་དང་ཨ་ནི་དེ་ནང་དེ་ང་དང་ཚང་མ་ཨ་ནི་ཀུན་སློང་བཟང་པོ་ཙམ་ཉན་ཐུབ་ཅིག་ང་དང་ལོ་སོ་མའི་ནང་ལ་ཀུན་སློང་བཟང་པོ་ཞིག་ཤོར་ཉན་ན་དེ་ལ་ང་དང་མཆོད་འབུལ་མཛད་ན་འདྲ་དེ་ནས་ཅི་ཞིག་མཛད་ན་འདྲ་ད་དེ་ན་ང་དང་མཛད་ཐུབ་ན། དེ་ནས་ཡོང་ཅེས་བྱས་ནས་ང་ལོ་ཙམ་ཞིག་ག་ནས་དེ་ལོ་དེ་ལོ་ཞིག་དེ་ཙམ་ཞིག་ནང་ལོགས་ང་དང་ཅི་ཞིག་མཛད་དང་བདེན་པ་དེ་ཚང་མ་ཨ་ནི་རྒྱལ་ལ་ཡོང་ཅེས། དེ་ན་ང་དེ་བླ་མ་ནི་ཙམ་ཞིག་ག་དང་བཞུགས་སོང་ན་བླ་མ་འོང་ན་མཇལ་ཅེས་ན་མི་སུ་བཞུགས་ཅེས། ཨོ་ད་དེ་དང་དེ་བཞིན་ང་དང་དེ་ཞིག་ང་དང་དེ་ནང་ལ་དེ་ལོ་དེ་ནང་ལོགས་ལ་ཨ་ནི་ཟླ་བ་དང་ཟླ་བ་དེ་དང་ཨ་ནི་ཚེ་རིང་དེ་དང་དེ་ཚོ་ལ་ང་དང་དེ་ཞིག་ཉན་ཐུབ་ན་ང་དང་བདེན་པ་ཅི་ཞིག་ན་ང་དང་ཡོང་ཨ་ནི་ཡོང་ཅེས་ཟེར་དེ་ལོ་འོང་བདེན་པ་རྒྱལ་ལ་ཞིག་གྱུར་རྒྱ་གར་ལ། ང་དང་བཞིན་ང་དང་དེ་ཚོ་གི་ནི་ང་དང་སུ་དང་སུ་ཞིག་ཡིན་ན་ནི་དུས་རྒྱུན་ན་ནི་ཁ་འདོན་དགེ་སྦྱོར་ཟེར་ཅེས་ཨ་ནི་ལུགས་སྲོལ་ཞིག་ཡོང་འདུག་ག་ལ་རེད། ད་དེ་བཞིན་དུ་དེ་དུས་ལ་ང་དང་ཅི་ཞིག་ན་ད་དེ་དུས་ཚོད་ལ་ང་དང་ཁ་འདོན་དགེ་སྦྱོར་བོ་མ་རེད། པ་ནམ་རྒྱུན་ཚང་མ་རྒྱལ་ལ་རེད། འོ་མཛད་ཐུབ་ན་དེ་ལ་པ་པི་ངེ་དང་ལོ་འདིའི་ནང་ལོགས་ད་ནི་ཡོང་ཆབ་འགོ་ཚུགས་པ་ཅིག་པོ་ན་ཚེས་པ་15འདིའི་ནང་ལོགས་ད་འགོ་ཚུགས་པ་ཅིག་པོ་ན་པ་ངེ་རང་ངོ་ནས་བདེན་པ་རང་ནི་བདེན་པ་རང་དགེ་བ་འཇུག་ཐུབ་ཅེས་དང་དེ་འདྲ་འདི་ཚོ་ཡོང་རྒྱ་གར་ལ་སོང་པ་སང་། ཀུན་སློང་བཟང་པོ་ཁུར་ན་ཨ་ནི་འབྲས་བུ་བཟང་པོ་སྨིན་ན་ནོག་དེ་སྤེ་ར་བདེན་པ་ག་ཟུག་ཞིག་ནོག་ད་ང་ད་བདེན་པ་ཡིན་ནོག་ག་ལ་ང་ད་ཅིག་བསམ་པ་བཟང་པོ་ཞིག་ཁུར་ན་ང་ད་ཅི་ཞིག་ཡིན་ན་བསམ་པ་རང་བཞིན་ནི་བྱ་བ་འོང་ན་བཟང་པོ་ཡོང་ཅེས་ཡིན་ཀྱང་། དཔེར་ན་ང་ད་ངེ་དེ་ང་ད་ཨ་ནི་སེམས་ང་ད་སེམས་མི་ན་ང་ད་ཤར་ཕྱོགས་ཕྱིན་བསམ་ན་བསམ་པ་གི་དེ་ང་ད་ཤར་ཕྱོགས་ཕྱིན་ནས་བསམ་བློ་ཁུར་ཏེ་ཡོད་ན་ཤར་ང་ད་ཤར་སྐྱོད་ཐུབ་ནོག་པ། གལ་ཏེ་ཤར་ཕྱིན་ང་ད་བསམ་བློ་ཁུར་ཏེ་མེད་ན་ང་ད་ཤར་སླེབས་པ་ནོག་སླེབས་པ་མ་ནོག་ནུབ་ལ་སྐྱོད་དེ་བསམ་པ་ཁུར་ཏེ་ཡོད་ན་བསམ་པ་ཁུར་ཏེ་ཡོད་ན་ང་ད་ནུབ་ལ་སྐྱོད་བཏང་ན་ཁོ་སེམས་པའི་ཡོད་པ་སང་ཁོ་རང་བཞིན་ནས་ང་ད་སྐྱོད་ཐུབ་འདུག་བ་རེད། དཔེ་དེ་བཞིན་དུ་ང་ད་བསམ་པ་བཟང་པོ་ཞིག་ཁུར་ན་ཨོ་ང་ད་འདིར་ཨ་ནི་ཡང་ངོ་ཞིག་སྐྱོད་དེ་ཐུབ་ན་ང་ད་བདེན་པ་རང་དེ་ནི་སྐྱོད་ཐུབ་འདུག་བ་རེད། བསམ་པ་བཟང་པོ་ཞིག་ཁུར་ན་བྱ་བ་བཟང་པོ་ཞིག་སྨིན་ཐུབ་བ། བསམ་པ་ངན་པ་ཞིག་ཁུར་ན་དེ་ལ་བབ་པའི་དུས་ངན་པ་སྨིན་ཅེས་མ་གཏོགས་ཨ་ནི་བཟང་པོ་སྨིན་ཅེས་མ་ནི་མེད་དེ། དཔེར་ན་ང་དང་ཚོང་ཅིག་རྒྱབ་ཡོད་ཙམ་ནས་བསམ་བློ་ཁུར་ན་རང་བཞིན་ཁོང་མི་ཡིན་ཚོང་རྒྱབ་ཅེས་དང་། དེ་ཡང་དེ་ནང་བཞིན་ཆོས་ཤིག་བྱུང་ཙམ་གང་ཅིག་བསམ་བློ་ཞིག་དྲག་པོ་ཞིག་ཁུར་ན་ཆོས་ཆོས་ཐུབ་ཅེས་ནུས་པ་དང་ལྡན་པ་ཞིག་དང་། འོ་དེ་བྱུང་ཡང་ཀྱང་སོང་པ་དང་དེ་ནང་བཞིན་སེམས་པ་བཟང་པོས་བྱུང་ཙམ་ལ་བཟང་པོ་གི་རང་བཞིན་འགྱུར་རྒྱག་ནོ་ཁོ་ན་འགྱུར་ཐུབ་རྒྱག་ཡ་ལེ། དེ་འབྲས་བུ་སྨིན་ཐུབ་རྒྱག་ཡ་ལེ། མ་ཁུར་ན་ནང་ལོགས་ནས་དང་པོ་ཉིད་ནས་ང་ད་ཨི་ནང་ལོགས་ཁོ་རང་ནས་ཅིག་མ་ཁུར་ན་དེ་ནི་འབྲས་བུའང་སྨིན་ཡ་མ་ནོག་སོང་པ་སང་དེ་དང་ནང་བཞིན་ང་དང་ལོ་འདིའི་ནང་ལོགས་ནས་ཅི་ཞིག་ནང་དང་ནི་བདེན་པ་ལ་རྟགས་རྟེན་འབྲེལ་ཨ་ནི་བཟང་པོ་ཞིག་ཡོང་ཙམ་སེ་ཨ་ནི་ང་རང་གིས་དེ་ནི་བ་ཟིག་ཞིག་སྨོན་ལམ་ཡིན་ཅིག་དེ་ནི་ཞུ། དེ་ནི་ད་ཨི་བོ་ཡག་ས་ངས་ཨི་ངོ་སྤྲོད་པོ་ཅི་ཞུ་ཟེར་ནོག་ཟེར་ན་ང་དང་ང་འདྲ་བ་ཁ་ཅིག་ལ་ཡང་ཅིག་ལོ་གསར་ཟེར་མཁན་པོ་ག་ཟུག་ཅིག་སྲིད་དགོས་ས་ནོག་ལོ་གསར་ཟེར་མཁན་པོ་ཀུན་སློང་ག་ཟུག་ཅིག་ཁུར་དགོས་ས་ནོག་ཟེར་མཁན་པོ། ཨོ་དེ་གོ་ལ་ད་ང་རང་ཡང་ཨིང་ལིཤ་ལ་ཞུ་ན་མེ་སེཇ་ཟེར་ན་མི་རུག་ཆུང་ཆུང་ཅིག་ཕུལ་ཅེས་ཟེར་ཉ་རེད། ང་དང་འདྲ་བ་ཆུང་ཆུང་དང་མང་པོ་ཡོད་དེ་ནོག་ང་རང་དང་ཆུང་ཡོད་དེ་ནོག་ང་དང་ཆེན་མོ་ཚང་མ་ལ་ཞུ་དགོས་ཤེས་ཡོད་དང་མེད་དེ་ནོག་ དེ་ན་ང་དང་ཡིན་ནང་ནས་དག་ས་ཡིན་ནང་ལོ་ང་དང་ཡིན་ལོ་གསར་འདིའི་ནང་ལོ་ང་དང་ནི་ཨ་ཅོ་ལེ་ཨ་ཕ་ལེ་ཨ་མ་ལེ་ཚང་མ་ལ་དམིགས་བསལ་གྱི་ནི་ཅི་ཞིག་ཡིན་ན་ད་ང་དང་ཚང་མས་ནི་བརྩི་བཀུར་ཡེ་བཀུར་དེ་དག་ས་ཚ་པ་བྱུང་སྲིད་མེད་ན་ལོ་འདི་ནི་བརྩི་ཅེས་ཧ་ལ་ལེ། ད་ལོ་འདི་ལ་མ་འགྲིག་པ་ལོ་སྔ་མའི་ནང་མ་འགྲིག་པ་སོང་སྲིད་ན་ལོ་འདི་ནང་འགྲིག་པ་བཅོ་ཅེས། ཧ་ལ་ཀུན་སློང་ཅི་ཞིག་ནི་ལོ་འདི་ནང་ནས་བཟང་པོ་འགོ་བཙུགས་ན་དེ་ནི་པད་ཡོང་ཅེས་བྱས་ནས་ང་ཙམ་ཞིག་ང་དང་ཨ་ནི་ལོ་འདི་ནང་ནས་ཉི་མ་ཡོད་ཟླ་བ་ཡོད་ཚང་མ་ང་དང་མ་ནི་རྒྱལ་ལ་བྱེད་ཅེས་དང་ཨ་ནི་ཡག་པོ་བྱེད་ཅེས་སི་བདེན་པའི་ལུགས་ཤིག་ཡོད་ཀྱང་དེ་ནང་ནས་ང་དང་ཅི་ཞིག་ནང་དམིགས་བསལ་གྱི་ང་དང་གི་ཨ་ནི་ལོ་འདི་ནང་ན་ཨ་ནི་ཕྱག་ལས་སོང་ན་རྒྱལ་ལ་མཛད་ཅེས་ཧ་ལ་ལེ། ཅི་ཞིག་ན་རྒྱལ་ལ་མཛད་ན་འབྲས་བུ་རྒྱལ་ལ་མི་ཡོང་། ཨ་ནི་ང་ད་ནི་ལོ་འདི་ནང་ང་ད་ནི་ཅི་ཞིག་ན་ཨ་ནི་དག་ས་ང་ད་ནི་ད་ཟུག་ཀུན་སློང་ང་ད་རྒྱལ་ལ་ཅིག་མེད་ན་ནི་ཅི་ཞིག་ང་ད་རྒྱལ་ལ་མེད་ནི་རྒྱ་གར་ལ་སོང་པ་སང་དེ་བོ་ང་ད་ངེས་པར་དུ་ཁུར་དགོས་སུ་རྒྱ་གར་ལ་ལོ་འདི་ནང་ལོ་སོང་པ་སང་སློབ་སྦྱོང་ཅིག་བྱོན་ཟིན་ན་ད་དེ་ལོ་འདི་ནང་ང་རྒྱལ་ལ་བཅོས་ཏེ་ལོ་གཞན་མའི་ནང་ང་མ་དྲག་པོ་བཅོས་ཟིན་མ་ཧའི་སྐུལ་བྱོན་ཟིན་ན་ཀུན་སློང་ཅིག་ཁུར་ཐུབ་ན་ལོ་འདི་ནང་ནས་འགོ་བཙུགས་ན་ཏན་ཏན་འགྲུབ་ཐུབ་རྒྱ། ད་ལོ་ཐ་མ་ཅིག་སུ་དེ་ང་ཅིག་བྱོན་ཟིན་ན་དེ་ནས་ང་ད་འགྲུབ་ཅེས་རྒྱ་ཟེར་ན་འགྲུབ་ཅེས་མ་ནི་མེད་རྒྱ་ག་ལ་སོང་པ་སང་འགོ་འཛུགས་ཤིག་ཡིན་ནོག་ཞུ་ཅེས་སུ་མདོག་མདོག་མོ་ཁ་ཅིག་ག་ལ་རེད། སྣ་ཁ་མ་འདྲ་བ་གསུམ་བཞི་ཞིག་ཞུས་ཏེ་ཡིན། ཡང་དེའི་ནང་ནས་ངའི་ཞུ་སྟངས་ཀྱི་ནང་ནས་ཡང་ཆད་པ་དང་ལྷག་པ་དང་མ་འགྲིག་པ་ཞིག་སོང་སྟེ་ཡོད་ན་ཨ་ནི་དགོངས་པ་ཞུ་ཅེས་སུ་ནོག་ལ་གཅིག་བྱས། དེ་ནས་དེ་དང་དེ་རིང་ངའི་གཏམ་བཟང་སྤེ་ར་ཅིག་ང་དམིགས་བསལ་གྱི་ང་ག་རེ་ཞུ་གིན་འགྲོ་ཟེར་ན་ད་དེ་རིང་ངའི་དངོས་གནས་དྲང་གནས་ང་ཚ་རང་ང་ནི་དག་ས་བཞུགས་ས་བསྡད་ས་དེའི་ནང་ལ་རྩ་བའི་བླ་མ་བཞུགས་ཡོད་པ་སང་ད་ང་ཡིན་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ནི་ཁོང་གིས་ག་ང་ད་བཞུགས་པའི་ང་ཚ་ནི་དམིགས་བསལ་གྱི་དངོས་གནས་སྐལ་པ་བཟང་པོ་ཞིག་དང་དངོས་གནས་སེམས་མི་ནང་ནས་ཚོར་བ་དམིགས་བསལ་གྱི་ཡ་ནི་སྐྱིད་པོ་ཞིག་དངོས་གནས་དྲང་གནས་གཞན་དང་མ་འདྲ་བ་ཞིག་ཏུ་མ་ནི་པ་རང་ད་ང་དང་མ་ནི་འཚོ་བའི་ཐོག་ལ་ཡོད་ན་བཞུགས་ཤིག་ཅེས་མི་ག་ནི་ཚོར་བ་ཞིག་དམིགས་བསལ་ཞིག་འདུག་ཞིག་ར་ག་ར་ལས་སོང་པ་སང་དེའི་དངོས་གནས་དུས་རྒྱུན་ད་རིན་པོ་ཆེ་གི་བཞུགས་ཐུབ་སང་ང་ཅག་གི་སྐོར་ར་སྐོར་ཅེས་སང་ཉི་མ་ཉི་མའི་ནང་མ་ནི་སྐོར་ར་གཉིས་གསུམ་གསུམ་ད་མ་ནི་ཆད་མ་བྱུང་ང་ཅག་སྐོར་ད་ར་ལས་སོང་པ་སང་ད་རུང་ནང་ཅག་མུ་མཐུད་དེ་ད་རུང་རིན་པོ་ཆེ་གི་ཙམ་ཞིག་ལན་བཞུགས་ན་དངོས་གནས་དྲང་གནས་སྐོར་ར་སྐོར་ཅེས་དང་དེ་ནི་དངོས་གནས་སྨོན་ལམ་རྒྱབ་ཅེས་དང་། ཨོ་ཨེ་ཟུག་ཞིག་འགྲུབ་མི་འདུག་ཟེར། དེ་ཡང་ད་ལ་དྭགས་ས་ནས་བཞུགས་ཚུལ་དང་མི་མང་ལྷན་རྒྱས་ཚང་མ་ལ་ཡང་ནི་དོན་དག་ལ་ཡང་ང་ཅག་དེ་ནས་ཡང་སྨོན་ལམ་མང་པོ་ཅིག་ནི་ཞུ་ཉིན་ན་ཡོད། དེ་ནས་ངེད་རང་ངོས་ནས་ཕྱག་ལས་དེ་ནས་དང་ནི་ག་ཟུག་ཞིག་ད་དེ་ན་ནི་ཡོང་ཅེས་ཟེར་ནི་ཚང་མས་ན་བྱ་བ་ལམ་འགྲོ་ཡོང་ཅེས། ད་ཡི་བོ་ཁྱེད་དེ་ན་ང་ཅག་ཡང་ན་ཡང་གྲྭ་པ་ཅིག་ཡིན་པ་སོང་ཙང་དུས་ཅིག་དེ་ནས་ཞུས་ཏེ་ཡིན། སོང་པ་སང་དེ་ང་ཅག་འདིའི་ནང་ལོགས་ནས་ཡང་ངེད་རང་ངོས་ནས་ཅིག་དེ་ནས་ཡང་སྐད་ཆ་ཞིག་དེ་ནས་མགོ་ནས་དག་ས་ཞུས་ཚར་བ་ངས་ཅིག་ཞུས་ཀྱང་ཞུ་སྟངས་པོའི་ནང་ནས་ནི་ཆད་པ་དང་ལྷག་པ་དེ་ནས་སོང་སྟེ་ཡོད་ན་ནི་ཨོ་དེ་ནས་དགོངས་པ་ཞུ་ཅེས་སོང་བ་ལས། དེ་སོང་ཙང་ཅི་ཞིག་ནས་ཡོད་དེ་ད་ང་དང་ཅི་ཞིག་ན་ད་ལོ་གསར་ཟེར་མཁན་པོ་ནི་ག་ཚོད་གལ་ཆེན་མོ་ཡིན་མིན་ཟེར་མཁན་པོ་ན་དེ་དང་སྟབས་བསྟུན་ཏེ་ཨོ་ང་དང་སྐད་ཆ་མང་པོ་ཞིག་དེ་ནས་འདི་ན་ང་དང་ཞུས་ཏེ་ཀྱང་སོང་པ་སང་འོ་འདུག་ཞིག་བཅོས་ཟིན་ན་དེ་འོ་ཁྱེད་དེ་ན་ད་ང་རང་ཡིན་ནི། ཆོས་རིག་སྤུན་ཟླ་ཡང་ན་འོ་ང་རང་ལས་གཞོན་པ་སུ་ཞིག་ཡོད་ཟིན་ན་ང་རང་ཚང་མ་ལ་ཅིག་ཕན་ཡིན་བསམ་ཚེ་ནས་ཅིག་ཨ་ནི་ཡོད་ཟིན། སོང་པ་སང་རེ་བི་ཌིའོ་རྗེས་མའི་ནང་ལ་ང་དང་ཡང་ངེས་པར་ཨི་དང་འབྲེལ་བ་ཡོད་མཁན་གྱི་དེ་ང་དང་ཨ་ནི་བགྲོ་གླེང་གི་ཨ་ནི་སྐད་ཆ་ཞིག་ཡོད་ཞིག་ཡོད་དེ་ངས་བགྲོ་གླེང་གི་ཁྱོན་ཙམ་ཞིག་ཡིན། སོང་པ་སང་དེ་རིང་མགྱོགས་པ་རང་ང་དང་ཡང་བསྐྱར་མཇལ་ཡོད་ཞིག་ཡིན། དེ་རིང་ཆ་ལ་ཡོད་ཞིག་མ་ནི་མེད། ཨ་ནི་ཚང་མ་ལ་ཇུ་ལེ་དང་ཨ་ནི་བཀྲ་ཤིས་བདེ་ལེགས།